དེ་ན་སྔ་མོ་ཡིན་ན་ཁོ་ང་ཚོ་ལ་ཚིག་མང་པོ་བེད་སྤྱོད་གཏང་དགོས་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཞིབ་ཕྲ་ཞེ་དྲག་ཡོང་དགོས་རེད། ད་མ་འོངས་པ་དེ་ཁག་པོ་རེད། ཚང་མ་ལ་བྱ་ཚིག་ཁ་ཤས་ཅིག་བེད་སྤྱོད་བཏང་འགྲོ་ཡ་མ་གཏོགས་གི་རེ་རེ་བཞིན་མི་གི་བློ་ཡུལ་ལ་བསྡད་ཡ་ད་ཁག་པོ་རེད། ཡིན་ན་ང་ཚོ་ཁོ་ཡིག་ཐོག་ལ་འཁོད་བསྡད་པ་ཡིན་ན་གལ་མི་འདུག་བསམ། གནའ་སྔ་མོའི་བྱ་ཚིག་མང་པོ་ཅིག་ལ་དེང་སང་བྱ་ཚིག་གཅིག་རང་བེད་སྤྱོད་བཏང་འགྲོ་ཡོད་རེད། ངས་ཁ་སང་ཞུས་པ་ནང་བཞིན་རེད། གྲི་གཉིས་ཟེར་ཡ་དེ་མེད་དུས་ང་ཚོ་ཤ་ཟ་བའི་སྐབས་སུ་དཀའ་ངལ་འཕྲད་ཀྱི་འདུག་དེ་ལབ་དུས་མི་གོ་མ་གོ་བ་བྱས་ཕ་ག་དེ་གི་ཤ་གྲི་གཉིས་མ་ཤེས་པ་བྱས། ཤ་འདྲ་ཅིག་ཟ་འགྲོ་བྱས་དུས་གྲི་དེ་ལག་པ་ནང་ལེན་ཕ་ག་ཕ་ར་ཅིག་ཤ་ག་ལ་བེད་སྤྱོད་ཅིག་བཏང་འོང་དུས་སོ་སོ་སེམས་འཚབ་ལངས་དགོས་ཡ། འོ་ད་དེ་མ་བཟོ་ས་རེད་བ། དེ་ཤ་ཟ་ཤེས་ཀྱི་མི་འདུག་བསམ། ཁ་ཤས་ཀྱིས་མར་མནན་ལྟ་བསྡད་ཀྱི་འདུག་ཤ་ག་དང་གྲི་དེ་ཡང་ད་ཤུགས་ཀྱིས་མར་གཅིག་དགོས་ཆ་བྱས་ནས་མར་ཁ་ཐུག་ལ་ཤུགས་ཀྱིས་མནན། དེ་དེ་མནན་དགོས་ན་འོ་ད་ར་བཞག་ས་དེ་མཁྲེགས་པོ་འདྲ་བོ་ཅིག་པང་གདན་འདྲ་ཅིག་མེད་ན་ཡོང་གི་ཡོད་མ་རེད་བ། ད་དེ་མི་རག་ནས། ད་དེ་བྱེད་གི་མ་རེད། ལག་པ་ནས་ཡར་ཟིན་གྲི་དེ་ཕར་སྙེག་ནས་འགྲིག་གི་རེད་ཟེར། དེ་སྙེག་ཟེར་ན་ག་རེ་རེད་ཟེར། དེ་ནས་དེ་དཀའ་ངལ་འཕྲད་གི་རེད། ད་ད་ལྟ་བསྡམས་དང་སྤྲུལ་ཟེར་ཡ་དེ་ཁོ་སྤྱི་ཡོངས་ཀྱི་ཚིག་ཡིན་ཚར་དུས། རྒྱུ་མཚན་ཡར་སྤྲུལ་བ་ཡིན་ན་དེ་ལ་བསྡམས་དང་མར་སྤྲུལ་བ་ཡིན་ན་ལྷོད་ཟེར་ཡ་སྤྲུལ་ཟེར་ཡ་དེ་འགྲེལ་བཤད་རྒྱབ་ཆོག་གི་རེད་བ། ཡིན་ན་ཡང་ད་བསྡམས་ཟེར་དེ་གཅིག་པོ་ལབ་ཡོད་པ་ཡིན་ན་བསྡམས་སྟངས་མང་པོ་ཞིག་ཡོད་པ་ཡིན་ཚར་དུས་དེ་སྤྲུལ་ནས་བསྡམ་དགོས་ཡོད་པ་དང་མདུད་པ་བརྒྱབ་ནས་བསྡམ་དགོས་ཡོད་པ་དང་། མོག་མོག་ཁ་བསྡམས་པ་ནང་བཞིན་གྱི་བསྡམ་དགོས་ཡོད། ད་དེ་ད་འདི་ཚོ་འདི་མ་འོངས་པ་ག་ལེ་མེད་ད་ཆགས་ཡ་ངེས་རེད་བསམ་གྱི་འདུག་ངས་ངེས་པ་འདི་ནོར་རེད་ག་རེ་ཅིག་ཞུས་ཡོད། གནའ་སྔ་མོ་ཡིན་ན། བྱ་དངོས་ཚང་མ་ལ་མ་བྱེ་བྲག་ཏུ་ཞིབ་ཚགས་པོ་གི་ཐ་སྙད་འདུག་བ། ག་རེ་ཟེར་ན་སྐབས་དེ་དུས་ཐ་སྙད་ཞེ་དྲག་མང་པོ་མེད་ཡ་ཡིན་ཙང་། ཁོ་དེ་ཉུང་ཉུང་ཅིག་ཡོད་པ་དེ་ཞིབ་ཚགས་པོ་བཟོ་ཆོག་གི་ཡོད་རེད། དེང་སང་ཐ་སྙད་མང་པོ་ཞེ་པོ་ཅིག་ཤེས་དགོས་ཡོད་ཡིན་ཙང་། ཨ་ནི་བྱེ་བྲག་ཆུང་ཆུང་ཅིག་ལ་མ་ཞིབ་ཕྲ་འགྲོ་དུས་ན་བློ་ཡུལ་ལ་སྐྱོ་བོ་ཡོད་མ་ཉར་ཐུབ་ཡོད་མ་རེད་བ། དེ་ལྟར་ན་སྔ་མོ་ཡིན་ན་ང་ཚོ་ལུག་གི་བལ། གཡག་གི་རྩིད་པ། མགོ་ལ་སྐྱེ་བ་ལ་སྐྲ། གཉའ་དང་འདི་འདྲས་ལ་སྐྱེ་བ་ལ་ཟིལ། རྐུབ་ལ་སྐྱེ་བ་ལ་རྔ་མ། ཁ་ལ་སྐྱེ་བ་ལ་ཨ་ར། རྒྱ། རྫི་མ། དེ་འདྲས་སུ་ལབ་ཡོད་རེད་བ། ད་དེང་སང་ཚང་མ་ལ་སྤུ་ལབ་ཡོད་རེད་སྤུ། ཁ་ལ་སྐྱེ་ན་ཁ་སྤུ། སྣ་ནས་སྐྱེ་ན་སྣ་སྤུ། ཨ་ནི་ལུག་གི་སྤུ། གཡག་གི་སྤུ། ཚང་མ་ལ་སྤུ་དེ་མ་གཏོགས། སྤུ་དེ་སྤྱིར་བཏང་གི་ཚང་མ་གི་སྤྱི་མིང་འདྲ་བོ་ཅིག་མ་བེད་སྤྱོད་བཏང་གི་ཡོད་རེད་བ། དེ་རེད་མ་གཏོགས་བྱེ་བྲག་ད་ལབ་དགོས་ན་བློ་ཡུལ་བདེ་གི་ཡོད་མ་རེད། དགོས་དོན་ཡང་མི་འདུག་བསམ་གི་ཡོད་རེད། གཡག་གི་སྤུ་ལབ་ན་རྩིད་པ་གོ་འགྲོ་གི་ཡོད་རེད། རྩིད་པ་ཐ་སྙད་ཤེས་དགོས་ཀྱི་ཡོད་མ་རེད། ཁོ་དོན་དག་འདྲ་བོ་དེ་ད་ལྟ་དོན་ནི་ཉེ་ཆར་དེ་གོ་གི་ཡོད་རེད་བ། ལུག་གི་སྤུ་ཟེར་ན་བལ་ཟེར་དམིགས་བསལ་མ་ཤེས་པ་ཡིན་ན་ཡང་ཁོ་གོ་འགྲོ་གི་ཡོད་རེད། ཡིན་ན་ཡང་ཚིག་དེ་མང་རུ་འགྲོ་གི་ཡོད་རེད། འགྲེལ་བཤད་འདྲ་བོ་ཆགས་འགྲོ་གི་ཡོད་རེད། དེ་ནས་ཁ་ཤས་ཀྱིས་མགོ་ལ་སྐྱེ་བ་འདི་སྐྲ་ཡིན་པ་རེད་བསམ་འོང་དུས། དེ་ནས་མི་གི་གཟུགས་པོ་ལ་སྐྱེ་ཚད་ཚང་མ་སྐྲ་རེད་ཤག་བསམ་ནས། ཁ་ལ་སྐྲ་སྐྱེ་ཤག་སྣ་ནང་སྐྲ་སྐྱེ་ཤག་ཟེར་གྱི་དེ་འདྲ་ཡོང་གི་ཡོད། འོ་དེ་བཟོ་འདྲ་བོ་ད། ཐ་སྙད་མང་པོ་ཞེ་པོ་ཅིག་ཤེས་དགོས་ཡིན་ཙང་། བྱེ་བྲག་རེ་རེ་གི་བར་ལོང་མེད་པ་ཆགས་འགྲོ་གི་འདུག་ཨོ་ངོ་མཚར་གཏམ་གྱི་བང་མཛོད་ནང་བཞུགས་པའི་རྣམ་པ་ལྷན་རྒྱས་འཚམས་འདྲི་ཞུ་བ་དང་སྦྲགས། དེ་ནས་ཁ་སང་དགོངས་ཚུལ་གསུང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་ལྟ་ངས་ད་ར་ལས་ག་རེ་ཟེར་དགོས་རེད། ད་ཡིག་སྒམ་ཟེར་དགོས་རེད་ག་འཕྲུལ་དེབ་ཟེར་དགོས་རེད། གཉིས་བཏང་བཞིན་ཡོད། དེ་སྔོན་མ་དུ་བ་བྲིས་བཞག་པ་རེད། ད་ལྟ་ངས་ང་དང་འབྲེལ་བ་ཡོད་མཁན་ཡིན་ན་ངས་རྒྱབ་ལོགས་ལ་བཞག་བཞག་ཡོད་རེད། དེ་སྐད་འཕྲིན་གྱི་རྒྱབ་ལོགས་ལ། ཕལ་ཆེར་གཅིག་དེ་ལ་འདི་ནང་ལོགས་ལ་བཤད་བསྡད་ཡ་གཅིག་རེད། སྔོན་མ་དུ་བ་ད་ལོ་ཁ་ཤས་གོང་ལ་གཅིག་དེ་འདི་ནང་ལོགས་ལ་བཏང་ཡོད་ན་མེད་ན་དྲན་གི་མི་འདུག་དེ་གང་ལྟར་སྐད་འཕྲིན་རྒྱབ་ལོགས་ལ་བཞག་ཡོད། ད་ད་ལྟ་ལོ་གསར་དང་འབྲེལ་ནས་སྐད་ཆ་མང་པོ་ཅིག་གསུངས་བསྡད་ཀྱི་འདུག་བྱས་ཙང་དེ་འདྲའི་ཚང་མ་དོ་སྣང་འདྲ་ཅིག་བྱེད་བསྡད་པའི་སྐབས་སུ་ཡང་གོ་ཏྲ་ཅིག་བཏང་ཡོད་པ་ཡིན་ན་ཁྱད་པར་ཅིག་ཡོད་ཀྱི་རེད་བསམ་ནས་བཏང་གི་ཡོད། དེ་བཏང་དགོས་ཡག་གི་རྒྱུ་མཚན་དེ་ང་ཚོ་བོད་ཀྱི་སྐད་ཡིག་གཅིག་གྱུར་ཟེར་དེའི་ཁ་ལ་མང་པོ་ཅིག་གསུངས་བསྡད་ཡོད་རེད་བ། དེ་ཚོ་གི་ ཆ་ཤས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་ཁ་ནས་བཤད་པ་ཙམ་མ་ཡིན་པར་དོན་དམ་ལ་ཅིག་གཅིག་གྱུར་ཅིག་ཆགས་རོགས་བྱས་ན་བསམ་པ་ཅིག་ཐོག་ནས། དེ་ཚེ་གསལ་བཤད་འདྲ་བོ་བྱས་བསྡད་དགོས་ཀྱི་རྒྱུ་མཚན་འདྲ་བོ་དེ་དེ་རེད། ཕན་ཐོགས་སུ་ཡོད་མེད་ཧ་གོ་མི་འདུག་སྟེ། ད་སོ་སོའི་གི་སེམས་ཀྱི་ནང་ལོགས་ཀྱི་ཞེན་འདྲ་བོ་ཅིག་གི་རྒྱུ་མཚན་འདྲ་བོ་ཅིག་མཐོང་ཡོང་དུས། ད་ཁ་ཤས་ཀྱིས་གསུང་ཡ་དེ་ཏག་ཏག་འདྲ་བོ་ཅིག་རེད་མེད་པའི་ཚོར་སྣང་ཅིག་སླེབས་ཡོང་དུས། མི་ཟེར་ཡ་དེ་ཅིག་མ་ཤེས་ན་བསྡད་མ་ཐུབ་ཡ་ཆགས་ཡ་འདུག་དེ་ཆགས་ཡོང་ཡ་དེ་ཁོ་རང་ལ་ཤ་ཞེན་ཡོད་པའི་རྒྱུ་མཚན་གྱིས་རེད་ཤག་མ་གཏོགས་ཀྱི་ཁོ་ལ་ཞེན་ཁོག་གང་ཡང་མེད་པ་ཡིན་ན། ག་རེ་བྱས་ན་བྱས། ཤི་ན་ཤི། རིང་ན་རིང་། བབས་ན་བབས། ག་རེ་བྱས་ན་ཇུས་གཏོགས་ཟེར་མཁན་བྱེད་ཀྱི་མ་རེད་བ། མི་མངོན་པའི་ལྟ་དགོས་ཡ་གི་རྒྱུ་མཚན་ཟེར་མཁན་ཆགས་ཀྱི་ཡོད་མ་རེད་བ། ད་བྱང་ཆུབ་སེམས་དཔའ་ན་ཡིན་ན་གཏན་ཚིགས་དེ་བྱེད་ཡོང་རྒྱུ་རེད་མ་གཏོགས། སྤྱིར་བཏང་གི་མི་གཅིག་གིས་སོ་སོ་དང་འབྲེལ་བ་མེད་མཁན། ཁེ་གྱོང་གང་ཡང་མེད་མཁན་ཅིག་ག་རེ་བྱས་པ་ཡིན་ན་ཞེ་པོ་ཞེ་པོ་ཁོ་དེ་སེམས་ཚོར་བ་ཟེར་མཁན་སླེབས་ཀྱི་མ་རེད་བ། ཨ་ནི་རྒྱུ་མཚན་འདྲ་བོ་ག་ཚོད་ཡོད་མེད་དེ་མ་ཤེས་པ་ཡིན་ན་མང་པོ་ཅིག་གི་མགོ་ཟེར་མཁན་ཚོས་མི་འདུག་བ། ཕ་ག་དེ་གཅིག་བཤད་ན་དེ་ཡང་མིན་འགྲོ་བསམ། ཚུར་ག་དེ་གཅིག་བཤད་ན་དེ་ཡང་མིན་འགྲོ་བསམ། ད་ལྟ་ཕྱོགས་གཉིས་ཉན་ས་ཡོད་ན་ཨོ་ཙི་རེད། ཕྱོགས་གཉིས་ཉན་ས་མེད་པ་ཡིན་ན། ལྟ་ས་མེད་པ་ཡིན་ན་ནི་ཕྱོགས་གཅིག་ཁོ་ན་ལ་འགྲོ་བཞིན་འགྲོ། ལུག་གཡང་མཆོང་ནང་བཞིན་བྱས་ནས། ལུག་ཟེར་ཡ་དེ་སྔོན་མ་དེ་མཆོང་བཞག་ཡིན་ན་དེ་རྗེས་མ་དེ་ཚོ་གིས་བརྟག་དཔྱད་དང་བཅས་བྱེད་ཀྱི་ཡོད་མ་རེད། སྔོན་མ་དེ་མཆོང་ས་དེ་ག་རང་མཆོང་རྐྱང་བྱས་བཞག་འདུག་ཆུང་ས་གཅིག་ནས་བཤད་པ་ཡིན་ན་ང་ཚོས་ལོ་སར་ཟེར་ཡ་དེ་ས་ར་ཡི་སར་དང་ག་ས་ར་ཡི་སར་གཉིས་ཀྱི་ཁྱད་པར་དེ་ངས་ཞེ་དྲག་རྩོད་བསྡད་ཀྱི་ཡོད། ང་རང་ཕར་ལྟ་བསྡད་དུས་ཡིན་གཅིག་མིན་གཉིས་གསར་པ་གི་ག་ས་ར་ཡི་སར་བྲི་དགོས་རེད་ཟེར་མཁན་དེ་ཚོ་དེ་སྔོན་མ་འདྲ་བ་ཡིན་ན་དེ་ཙམ་གཅིག་གིས་བོད་སྐད་ཡིག་ཐོག་ལ་ཡུན་རིང་གི་འདྲིས་ཤེས་མེད་མཁན། ཉམས་མྱོང་རེ་ཞེ་དྲག་མེད་མཁན་དེ་ཚོ་རེད་ཤག་བསམ་བསམ་འདྲ་བོ། དེ་འདྲའི་མཐོང་ཡོང་གི་འདུག་ད་ཉེ་ཆར་ཡིན་ན་རྒན་གསང་བདག་རྡོ་རྗེ་གིས་ཨ་ནི་ག་ས་ར་ཡི་སར་བྲི་དགོས་རེད་གསུངས་པ་རེད་ཟེར་གི་འདུག་ངས་གོ་ད་མ་སོང་། མཐོང་བ་མ་སོང་སྟེ། སྐད་འཕྲིན་ནང་ལོགས་ལ་དེ་འདྲའི་འདྲ་བོ་ཅིག་བཤད་ནས་ཡི་གེ་འདྲ་ཅིག་བཏང་བསྡད་ཀྱི་འདུག་ད་ནང་ཡི་གེ་དེ་འདྲ་བཏང་ཡོང་དུས་ཁ་ཤས་མར་བཏང་ཡོང་དུས། སྒོ་ཤེས་རབ་ཀྱི་ལོ་སར་དང་འབྲེལ་བའི་རིན་པོ་ཆེ་མར་བྲིས་བཞིན་འདུག་དེ་ནང་གཅིག་བཏང་ཡོང་དུས། ལོ་སར་འདི་ས་ར་ཡི་སར་རང་བྲིས་ཤག་སར་བྲིས་མི་འདུག་རྒན་ཐུབ་བསྟན་ཕུན་ཚོགས་ཀྱིས་ཁམས་པའི་ཐ་སྙད་ཁ་སྐོང་ཟེར་ཅིག་གི་ཡང་ཁ་སང་ང་ཚོ་བཏང་དེ་དེ་གི་བཟོ་འདྲ་བོ་གི་ཁམས་ཕྱོགས་ཀྱི་ཐ་སྙད་གསར་པ་ཕྱོགས་སྒྲིག་ཅིག་ཡོད་དོ། རིང་པོ་ཅིག་མ་འདུག་དེ་གི་ནང་ལོགས་ལ་ལོ་སར་འདི་ས་ར་ཡི་སར་རེད་ཟེར་བའི་བཟོ་འདྲ་ཅིག་གསུང་གི་འདུག་ད་ང་ཡིན་ན་ལོ་སར་ཟེར་དུས་ས་ར་ཡི་སར་རང་ཐུག་གི་འདུག་བསམ་གི་ཡོད་རེད། ད་བཤད་མ་དགོས་པ་ད་ནང་ངས་ཡི་གེ་བཏང་གི་ཡོད། དེ་ཁོ་ལྷོད་ལྷོད་ཀྱི་ཀློག་ཡ་ཡོད་ཡིན་ཙང་དེ་གོ་ཆེ་གི་རེད་པ། ཚིག་ཉུང་ཉུང་ཅིག་གོ་བདེ་གི་རེད། སྐད་ཆ་ཅིག་བཤད་དུས་དེ་མང་པོ་ཕར་འཇམ་འགྲོ་གི་འདུག་བ། དཔེར་ན་གནམ་ལོ་གསར་པ་ཟེར་ན་ག་ས་ར་ཡི་སར་མ་སླེབས་པ་ཡིན་ན་ད་ལྟ་བསྡད་གི་ཡོད་མ་རེད་པ། གནམ་ལོ་གསར་ཚེས་ཟེར་ན་ཡང་ག་སྔོན་འཇུག་ག་བྲིས་ཡོད་རེད། གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཞུ་ཟེར། ད་ལོ་སར་ཟེར་ཡོང་དུས་ཨ་ནི་སྔོན་འཇུག་ག་དགོས་ཡོད་མ་རེད། མིང་བྱས་ན་དགོས་ཡོད་མ་རེད། བྱ་ཚིག་བྱས་ན་ད་ཨ་རྐྱང་རྐྱང་། ས་ར་ཡི་སར་དེ་བྱ་ཚིག་རེད་པ། ཁོ་ཁྱོད་ད་ལོ་ལོ་སར་གི་ཡོད། ང་ཚོ་ད་ལོ་ལོ་སར་གི་མེད། ང་ཚོ་མི་ཤི་ནད་ནད་བྱུང་སོང་། གྲོང་པ་ཁོ་རང་ལོ་སར་གི་ཡོད་མ་རེད། དེ་འདྲའི་ལབ་གི་རེད་པ། འོ་ཁོ་ཚོ་གི་འདི་ལོ་ཞེ་དྲག་སར་གི་འདུག་ད་ལོ་འདི་དཔེ་འདྲ་འདྲ་རེད་ཟེར། ས་ར་ཡི་སར་འདི་བྱ་ཚིག་འགྲོ་གི་མ་རེད། ཁོ་ལོ་སར་གི་ཡོད་ཟེར་ན་དེ་གོ་ཡ་ཚོར་ཡ་ཟེར་གི་ཡོད་མ་རེད། བྱས་ཙང་ཚིག་ལ་མ་བཞག་ནས་མིང་ཚིག་ལ་བཞག་པ་ཡིན་ན་ཡང་ལོ་སར་ཟེར་ཡོང་དུས་སྔོན་འཇུག་ག་དེ་ཐུག་གི་ཡོད་མ་རེད། ང་ཚོ་བོད་པའི་སྐད་ལ་རྒྱ་གར་ཟེར་གི་རེད་པ། དོན་དག་དེ་རྒྱ་གར་ཟེར། ད་ཀ་ར་ཡི་ཀར་རེད་ཟེར་གི་ཡོད་རེད། ཡིན་ན་ཡང་སྔོན་འཇུག་ད་དེ་མེད་བཟོས་མ་ཚད་ཀྱི་མིང་གཞི་གི་ཀ་དྲག་པོ་དེ་ག་ལ་བཟོས་ནས་རྒྱ་གར་ཟེར་ལབ་ཡོད། ཐོབ་ཐང་དེ་ཀར་ཡིན་ན་ཡང་ཡི་གེ་འབྲི་དུས་ག་ར་ཡི་གར་འབྲི་དགོས་ཡ་དེ་ཁོ་བརྡ་སྤྲོད་མཁས་པའི་གི་ད་བོད་ཀྱི་བརྡ་སྤྲོད་དང་ཐ་སྙད་ཀྱི་འགྲོ་སྟངས། བོད་མིའི་སྐད་མཁན་ནས་མར་སྒྲ་ཐོན་སྟངས་ཁོ་རང་དེ་འདྲ་ཅིག་ཡོང་གི་ཡོད་རེད་པ། དེ་མིན་པ་ཡིན་ན་ང་ཚོ་གི་བཀའ་བསྟན་འགྱུར་པོད་300་400་ཅིག་ཤོང་ས་ལ། སྔོན་འཇུག་ད་ཅིག་ཁོ་འབྲི་ས་མ་རག་མི་ཤོང་སྤུས་ཀྱི་དགོས་དེ་འདྲ་གི་ཆགས་ཀྱི་ཡོད་མ་རེད། ཡིན་ན་ཡང་ཁོ་རང་དེ་འགྲོ་སྟངས་ཀྱི་ཆ་ནས་དེ་རེད། ད་ད་ལྟ་དེ་དེ་ནང་གི་རེད། ལོ་གསར་ཟེར་ཡ་དེ་ཁོ་ཕྱོགས་གཅིག་ནས་གསར་པ་གོ་དོན་ཡོང་གི་ཡོད་རེད། ཡིན་ན་ཡང་ཕྱོགས་གཞན་པ་གཅིག་ནས་གསར་པའི་གོ་དོན་ཙམ་མ་ཡིན་པར། ཁོ་མིང་ཚིག་ལ་སྦྱར་བའི་སྐབས་སུ་ཡིན་ན་ཡང་ལོ་གསར་པ་ཚེས་པ་དེ་གི་དགའ་སྟོན་གྱི་དུས་ཆེན་ཅིག་གོ་གི་ཡོད་རེད། དེ་ག་ནང་བཞིན་ང་ཚོ་སྟོང་ལོ་གསར་པ་དང་སྟོང་ལོ་16་དང་སྟོང་ལོ་17་དང་ཅིག་ད་ཐ་སྙད་མང་པོ་ཞིག་བེད་སྤྱོད་བཏང་གི་ཡོད་རེད་བ། དཔེ་འདྲ་ཆ་མཚོན་པ་ཡིན་ན། མི་151་ལྷག་བསད་ཤག་ཟེར་བའི་བཟོ་འདྲ་བོ་དང་། མི་112་ལྷག་རྨས་ཤག་ཟེར་བའི་བཟོ་འདྲ་བོ་དང་། 13་ལྷག་ཤི་ཤག་ཟེར་བའི་བཟོ་འདྲ་བོ་དེ་འདྲའི་ལབ་ཀྱི་ཡོད་རེད་བ། དེ་སྔོན་མ་གསར་འགྱུར་ཤེས་མཁན་དེ་ཚོ་དེ་འདྲའི་ལབ་ཆོག་དང་མི་ཆོག་འགྲིག་གི་ཡོད་མེད་སྐོར་ལ་རྩོད་གླེང་མང་པོ་བྱས་པ་རེད་བ། བྱས་ཙང་མཐའ་དོན་འདྲ་བོ་དེ་ག་རེ་རེད་ཟེར་ན། མི་དང་སྲོག་ཆགས་ལ་སྦྱར་ཡོང་དུས། 11་ལྷག་12་ལྷག་13་ལྷག་ཟེར་དེ་ཡོད་མ་རེད། 10་ལྷག་ཡོད་རེད། བཅུ་ཕྲག་བརྩི་འགྲོ་དུས་10 20 30 40་ཟེར་བརྩི་འགྲོ་བ་རེད། དེ་ཡིན་ཚེ་10་ལྷག་ཟེར་ན་11་ཡིན་ཆོག་གི་རེད། 12་ཡིན་ཆོག་གི་རེད། 13་ཡིན་ཆོག་གི་རེད། དེ་ལ་10་ལྷག་ཟེར་ན་འགྲིག་ཡོད་རེད། དེ་ག་ནང་བཞིན་20་ལྷག 100་ལྷག 1000་ལྷག་ད་11་ལྷག་ཟེར་ན། སྲོག་ཆགས་གཅིག་མི་གཅིག་ལ་སྦྱར་ནས་མི་11་ལྷག་ཟེར་ན། 11་ལྷག་ན་ཡང་ན་12་རེད། ཡང་ན་13་རེད། 12་དང་13་ཡིན་ན། 11་ལྷག་ཟེར་ལབ་དགོས་ཡག་རྒྱུ་མཚན་ཅི་ཡང་ཡོད་མ་རེད། ཁོ་ཚིག་ནི་ཉུང་རུ་འགྲོ་གི་ཡོད་མ་རེད། དོན་དག་ནི་གསལ་རུ་འགྲོ་གི་ཡོད་མ་རེད། དོན་དག་དེ་རྒྱང་ཐག་རིང་འགྲོ་གི་ཡོད་རེད། 13་ཡིན་ན་12་ལྷག་ཟེར་ལབ་ཡིན་ན། དེ་ལ་13་ཟེར་ལབ་ཡིན་ན་ཁོ་ཏག་ཏག་ལབ་ཡོང་གི་ཡོད་རེད་བ། 11་དང་12་ཀྱི་བར་ལ་གང་ཟག་གསུམ་པ་གཅིག་དང་ཕྱེད་ཀ་གཅིག་མེད་ཡིན་ཙང་དེ་འདྲ་ལབ་ཡ་ཡོད་མ་རེད། ད་ཁ་ཤས་ཀྱིས་རིག་པ་བཏང་། མར་རྒྱ་མ་11་ལྷག་སྒོར་མོ་11་ལྷག་ཟེར་དེ་ལབ་ཆོག་གི་ཡོད་རེད་བ། དེ་ལབ་ཆོག་པའི་རྒྱུ་མཚན་གྱིས་ཨ་ནི་མི་དང་སྲོག་ཆགས་ཡང་ལབ་ཆོག་ཡ་བྱས་ནས་ཁ་ཤས་ཀྱིས་ལབ་ཡོད་རེད་བ། མར་དང་དངུལ་ལ་སོགས་པ་ལ་རྩིས་བརྒྱབ་པ་ཡིན་ན། མར་རྒྱ་མ་11་ལྷག་ཟེར་ན་མར་རྒྱ་མ་11་དང་སྲང་དོ་དང་ཞོ་ལྔ་ལ་སོགས་པ་ཡིན་སྲིད་ཀྱི་རེད། ད་རུང་13་ཡར་ལངས་ཡོད་མ་རེད་བ། སྒོར་མོ་11་ལྷག་ཟེར་ན་སྒོར་མོ་11་དང་མའོ་ཙི་ལྔ། སྐར་མ་བདུན་བརྒྱད། སྒོར་ཟུར་ལབ་ཀྱི་རེད་བ། བདུན་བརྒྱད་དེ་འདྲ་ཡིན་སྲིད་ཀྱི་རེད། དེ་འདྲའི་གི་ཆ་ངེས་ཆུང་ངེས་ལས་ཞེ་དྲག་ང་ཚོ་འཛིན་གྱི་མ་རེད་བ། འཛིན་གྱི་མེད་པ་ཡིན་ཙང་ཁོ་ལབ་བསྡད་པ་ཡིན་ན་ཚིག་མང་པོ་ཅིག་དུས་ཚོད་འགོར་གྱི་ཡོད་པ་ཡིན་ཙང་། གཅིག་བྱས་ན་ཆུང་ཆུང་ཅིག་ལབ་བསྡད་པ་ཡིན་ན་ཕ་ག་མི་དེ་ཡང་ཏོག་ཙམ་མ་བདེ་བ་དང་དེ་འདྲ་ཡོང་གི་ཡོད་པ་ཡིན་ཙང་ང་ཚོ་ཆུང་ཆུང་དེ་ལབ་ཀ་འཚལ་ནས་ད་ལྷག་ཟེར་དེ་བེད་སྤྱོད་བཏང་ཡོང་གི་ཡོད་རེད་བ། བྱས་ཙང་དངུལ་དང་མར་ལ་སྦྱར་བ་ཡིན་ན་ཤ་ལ་སོགས་པ་རྒྱ་གྲངས་དང་དེ་འདྲའི་སྤར་བ་ཡིན་ན་ཁོ་ལྷག་ཡོད་རེད། ག་རེ་ཟེར་ན་སྲང་དང་ཞོ་ལ་མར་བབས་ན་དེ་ཚོ་ཡང་གང་ལྟར་ཤ་རེད་མར་རེད་དངུལ་རེད་དེ་ཡོད་རེད་བ། མི་11་ལྷག་ཟེར་ཡོད་མ། མི་11་ནས་12་ཀྱི་བར་ལ་མི་ཡོད་མ་རེད། ཀླད་ཀོར་རེད། ཡང་11་ལས་ལྷག་ཟེར་ན་ལས་ཀྱི་སྒྲ་འབྱུང་ཁུངས་ཀྱི་སྒྲ་སྦྱར་བ་ཡིན་ན། དེ་ནས་ཡང་གང་ཟག་ལ་སྦྱར་ཆོག་གི་རེད། མི་11་ལས་ལྷག 12 13 14 100 1000་ཡང་ཡིན་ཆོག་གི་རེད། ལས་དེ་བརྒྱབ་ཚར་དུས་མང་མཐའ་བཀག་གི་ཡོད་མ་རེད། 11་ལྷག་དང་11་ལས་ལྷག་གཉིས་ཀྱི་ཁྱད་པར་དེ་ག་རེ་ཟེར་ན། གཅིག་གི་མང་མཐའ་བཀག་ཡོང་གི་རེད། 11་ལྷག་ཟེར་ན་12་མ་ཟིན་པ་ཅིག་དགོས་གི་རེད། 11་ལས་ལྷག 12་མ་ཡིན་པ་ཅིག 11་ལས་ལྷག་ཟེར་ནས་འབྱུང་ཁུངས་ད་འདི་ཕལ་ཆེར་དགར་རེད། ནས་ལས་འབྱུང་ཁུངས་དགར་དུས་དེ་ཟེར་གི་རེད་བ། འདི་དགར་བའི་དོན་སྟོན་ཡོང་གི་རེད། དེ་སྦྱར་བ་ཡིན་ན་ཨ་ནི་མང་མཐའ་བཀག་གི་མ་རེད། གཅིག་ལས་མང་བ་དུ་མའི་མཚན་ཉིད་གཅིག་ལས་ང་ཚོ་ལས་སྒྲ་རྒྱག་གི་ཡོད་བ། གཅིག་ལས་མང་བ་དུ་མའི་མཚན་ཉིད་ཟེར་ཡོང་དུས་གཅིག་ལས་མང་བ་ལ་ད་གྲངས་མེད། གྲངས་མེད་དང་གྲངས་མེད་བཞག་ཆོག་གི་ཡོད་རེད་བ། ད་དེ་ནས་ཉེ་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་སྐོར་ཞུ་བྲིས་ཀྱི་ཡོད་རེད། དེའི་སྐོར་ལ་ངས་ཅིག་བྲིས་ཡོད། འདི་ནང་བཀོད་ཡིན་ན་མིན་ན་ཆ་མི་འདུག་དེ་ངས་བཀོད་མི་འདུག་ན་ཅིག་བཏང་དགོས། ཌོ་ནལ་ཊམ་ཟེར་དེ་ཨ་རི་ཁོ་རང་ཚོ་ངས་ད་ལྟ་ལབ་ཡ་དེ་ག་རང་ལབ་གི་སྒྲ་གདངས། ཌོ་ནལ་ཊམ་ཟེར། མིང་བར་པ་དེ་ཇེ་གི་འདུག་བ། ཌོ་ནལ་ཇེ་ཊམ་ཟེར་གི་འདུག་ ད་ང་ཚོ་བོད་པ་གི་མིང་དང་པོ་དང་བར་པ་ཡོད་བཞིན་མཐའ་མ་དེ་ལ་ག་རེ་བྲིས་ཡོད་རེད་ཟེར་ན། ད་ཁ་ཤས་ཀྱིས་ཀྲོམ་རང་བྲིས་ཤག་ཁ་ཤས་ཀྱིས་ཀྲོམ་ཕ་བྲིས་ཤག་ཁ་ཤས་ཀྱིས་ཀྲོམ་ཕུ་བྲིས་ཤག་ཁ་ཤས་ཀྱིས་ཀྲོམ་ཕུ་སི་བྲིས་ཤག་ད་ཁ་ཤས་ཀྱིས་ཀྲོམ་དེ་ལ་ཀ་ར་བཏགས་བྲིས་ཤག་ཁ་ཤས་ཀྱིས་ཏ་ར་བཏགས་བྲིས་ཤག་ཁ་ཤས་ཀྱིས་ཏ་ལོག་བྲིས་ཤག་ཁ་ཤས་ཁ་ར་བཏགས་ཁྲ་ན་རོ་ཁྲོ་མ་ཡིན་ཁྲོམ་ཟེར་གི་བཟོ། ཁྲོམ་གི་སྒྲ་དེ་ཨ་རི་གི་ལབ་སྟངས་ལ་ཏོག་ཙམ་ཉེ་བོ་རེད། སྒྲ་ཁོ་རང་ངོས་ནས་བཤད་ཡ་ཡིན་ན་ཌོ་ནལ་ཁྲོམ་འདྲ་ལབ་འདུག་ཁྲོམ་ཕུ་དང་ཏྲམ་ཕུ་དང་ཟེར་ལབ་པ་ཡིན་ན་ཨ་མི་རི་ཀའི་མི་སུ་གཅིག་གོ་གི་མ་རེད། ཁྱོད་ཚོ་སྲིད་འཛིན་ཏྲམ་ཕི་ཟེར་གྱི་ཡོད་རེད་པས་ལབ་ན་ཧ་གོ་གི་མེད་ལབ་གི་རེད། ཏྲམ་ཕི་ཟེར་དེ་རེད། དེ་ག་ནང་གི་ཏྲམ་ཕི་ཟེར་ན་ཕ་གི་གུ་ཕི་ཕ་ལ་གི་གུ་རྒྱབ་པ་ཡིན་ན་ཡང་ཨ་མི་རི་ཀའི་སུ་གཅིག་ཧ་གོ་གི་མ་རེད། ལུང་པ་ཁོ་རང་གི་མི་གིས་གོ་མི་ཐུབ་མཁན་གྱི་མིང་གི་ལུང་པ་དེ་གི་སྲིད་འཛིན་གྱི་མིང་ལ་ད་ང་རང་ཚོ་བེད་སྤྱོད་བཏང་གི་འདུག་བ། དེ་ཚོ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་རང་ཚོ་གི་ཡི་གེ་གི་སྒྲ་ཚང་མ་འབྲི་ཐུབ་ཡོད་རེད། ད་སྒྲ་གཅིག་གིས་འབྲི་མི་ཐུབ་མཁན་གྱི་ཡི་གེ་ཡིན་ན་ཁོ་ཐབས་ཤེས་མེད་པ་རེད་བ། ཐབས་ཤེས་ཟད་སོང་རེད་བ། ད་ག་བྲིས་ཡོད་ན་དེ་གཅིག་བྲི་ཡ་རེད། ང་རང་ཚོ་གི་ཚང་མ་འབྲི་ཐུབ་ཡོད་པ་ཡིན་ཚར་དུས། ཨ་ནི་སུ་གཅིག་གིས་མི་གོ་མཁན་གྱི་བྲིས་དུས་ད་དེ་གི་ག་རེ་ཕན་ཐོགས་ཡོད་རེད། སུ་ལ་ཕན་གི་རེད། སྤྱི་ལ་ཕན་གི་རེད། སྒེར་ལ་ཕན་གི་རེད། ག་རེ་ལ་ཕན་གི་རེད། ང་ཚོ་སྒྲ་སྒྱུར་དེ་ལ་རྩ་དོན་ཁ་ཤས་ཅིག་ཡོད་རེད་བ། ཡང་ན་དག་ཆ་བྲི་དགོས་གི་རེད། ང་ཚོ་གནའ་སྔ་མོ་རྒྱ་གར་ནས་ཚུར་བསྒྱུར་བཞག་པའི་སྔགས་ཡིག་ཟེར་དེ་ཚོ་དེ་དག་ཆ་བྲིས་བཞག་གི་རེད། དག་ཆ་བྲིས་ཡོང་དུས་སྒྲ་ཏག་ཏག་ཐོན་གི་ཡོད་མ་རེད། སྒྲ་ཏག་ཏག་མི་ཐོན་ཡོང་དུས་ཨ་ནི་སྔགས་ཀློག་ཐེབས་ཟེར་དེ་བྲིས་ཡོད་རེད། སྔགས་ཀློག་ཐེབས་ཟེར་ནས་ཁོ་རང་དམིགས་བསལ་གྱི་ཀློག་སྟངས་ཅིག་བཟོས་ནས་དེ་ཧ་གོ་བ་ཡིན་ན་དེ་ནི་སྒྲ་ཡང་ཐོན་པ་དག་ཡང་ཐོན་པ་གཉིས་ཀ་ཡོང་དུས། ང་ཚོ་བོད་ཡིག་ནང་ལ་བྲིས་ཡོད་རེད་སྔགས་ཟེར་དེ། ཡིན་ན་ཡང་དེ་རྒྱ་གར་གྱི་ཡི་གེ་གི་དག་ཆ་ག་རེ་ཡིན་པ་ཚང་མ་ཧ་གོ་ཐུབ་ཡོད། དེ་རྒྱ་གར་གྱི་ཡི་གེ་གི་དག་ཆ་ཚང་མ་འགྲེལ་བཤད་རྒྱབ་ཐུབ་ཡོད་རེད། ང་ཚོ་གི་སུམ་རྟགས་ཤེས་པ་ནང་བཞིན་བྱས་ནས་ཤེས་ཐུབ་ཡོད་རེད། ཁོ་དེ་ལ་དགེ་མཚན་དེ་ཡོད་རེད། སྒྲ་མ་ཐོན་པ་ཡིན་ན་དག་ཐོན་པ་བྱས་ཏེ། ད་དག་ཐོན་གི་མི་འདུག་ན་ད་ག་རེ་བྱེད་དགོས་རེད་ཟེར་ན་ད་སྒྲ་ཐོན་དགོས་ཡོད་རེད་བ། སྒྲ་སྒྱུར་ཟེར་དུས་ཁོ་དེ་སྒྲ་ཐོན་དགོས་ཡོད་རེད། ད་ལྟ་ཏྲམ་ཕི་དང་ཀྲོམ་ཕི་ཟེར་དེ་ཚོ་ལ་སྒྲ་ཡང་ཐོན་གི་ཡོད་མ་རེད། དག་ཡང་ཐོན་གི་ཡོད་མ་རེད། དོན་སྒྱུར་དེ་བྱེད་གི་ཡོད་མ་རེད་བ། ང་ཚོ་མི་མིང་དང་ས་མིང་ཆུ་མིང་དེ་གི་ལ་ད་དེང་སང་དོན་སྒྱུར་བྱེད་གི་ཡོད་མ་རེད། གནའ་སྔ་མོ་ཁ་ཤས་བསྒྱུར་ཡོད་རེད། ཀླུ་སྒྲུབ་དང་སངས་རྒྱས་བསངས་ཟླ་གྲགས་པ། ཡིན་ན་ཡང་དེང་སང་ད་དེ་འཛམ་གླིང་སྒོ་བརྒྱབ་ཚར་རེད། ཨ་མི་རི་ཀའི་མི་གི་མིང་དོན་སྒྱུར་བྱེད་རྒྱུ་བ་བོད་པ་ལ་ག་གེ་ཡོད་རྒྱུ་མ་རེད་ད། ད་མ་འོངས་པ་ཡོང་གི་མ་རེད། བོད་པ་ཨ་རི་ཡིན་ན་རྒྱ་གར་མི་ཡིན་ན་ཚང་མ་སྒྲ་སྒྱུར་བྱེད་ཀྱི་རེད་བ། ཇི་ལྟར་སྒྲ་སྒྱུར་ལ་ཡང་ན་དག་ཆ་ཐོན་པ་ཡིན་ན་ཕན་ཐོགས་ཅིག་ཡོད་རེད་ཁོ། དེ་མ་ཐོན་པ་ཡིན་ན་ད་སྒྲ་ཐོན་དགོས་རེད་བ། དེ་གཉིས་གཅིག་གི་རྟགས་མ་ཐོན་ནས་ནི་གང་བྱུང་མང་བྱུང་ཅིག་བྲིས་པ་ཡིན་ན། ད་ལྟ་བསྡད་ཀྱི་ཡོད་མ་རེད། སྤྱིར་བཏང་གི་ཀྲོམ་ཟེར་དེ་ལ་རྒྱ་ལོ་ལྟར་ལ་དཔེ་ཅིག་བྲི་གི་ཡོད་རེད། ཡིན་ན་དཔེ་དེ་ལ་སྒྲ་ཡོད་མ་རེད། སྒྲ་བྲི་དགོས་ན་དཔེ་དེ་ལ་སྒྲ་ཡོད་མ་རེད། ཨ་རི་གི་སྒྲ་སྟོན་གི་ཡོད་མ་རེད། ཨ་མི་རི་ཀ་ནང་ལོགས་ལ་སྒྲ་སྟོན་ཡ་མེད་མཁན་གྱི་ཡི་གེ་མང་པོ་ཞེ་དྲག་ཡོད་རེད། ཨ་མི་རི་ཀ་ཟེར་ན་མི་འདུག་དབྱིན་ཇི་ལ་སའི་ལེན་སི་མང་པོ་འདུག་བྱས་ཙང་ཁོ་ཚོས་སྒྲ་སྟོན་གི་ཡོད་མ་རེད། སྒྲ་སྟོན་པ་ཡིན་ན་ཡང་དེར་གི་གུ་ཐུག་ཡ་ཁོ་རང་ཡོད་མ་རེད། ཀ་ར་བཏགས་ཀྲ་ཟེར་ཡ་དེ། ཀྲོམ་ཟེར་དུས་TR རེད་བ། R དེ་ར་བཏགས་ར་དེ་གོ་ཆོད་པ་ཡིན་ན་དེའི་སྒང་གི་དེ་T རེད་བ། T དང་ཀ་གཉིས་འདི་རྦད་དེ་སྒྲ་གདངས་ལོགས་ཀ་རེད་བ། དེ་གི་རྗེས་ལ་U རེད། བྱས་ཙང་U དེ་དག་ཆ་བྲིས་པ་ཡིན་ན་ཞབས་ཀྱུ་བྲི་དགོས་པ་དེ་ཡོད་མ་རེད། ནི་པ་དེ་ལས་སྒྲ་མེད་པ་གང་ཤེས་ལས་དེ་པ་གྱི་བྲིས། དེ་ལ་ཡང་བསྐྱར་གི་གུ་ཅིག་བཏབ་ཡོང་དུས་ང་རང་ཚོ་ཀློག་སྟངས་ཀྱི་ནང་ལོགས་ནས་ཀྲམ་ཕི་ཟེར་ཡོང་དུས་ཕི་དེ་ཤུགས་ཆེ་ཤོས་ཆགས་ཡོང་གི་རེད། པ་དང་ཕི་གི་སྒྲ་ག་རེ་སྟོན་པ་ཡིན་ན་དེ་སྟོན་ཚར་བའི་གཞུག་ལ་ཨ་མི་རི་ཀའི་མི་གོ་བརྡ་འཕྲོད་གི་མ་རེད། བྱས་ཙང་ཨ་མི་རི་ཀའི་མི་གཅིག་གི་མིང་དེ་ང་ཚོ་སྒྲ་བྲི་གི་ཡོད་པ་ཡིན་ན་དེ་ཨ་མི་རི་ཀ་ནང་ལོགས་ལ་ཡོང་ནས་མི་དེ་བཙལ་དུས། ཨ་ནི་ཡུལ་མི་དེ་ཚོ་གོ་ཐུབ་ཡ་ཅིག་དགོས་རེད་བ། དེ་མིན་ན་ཨ་ནི་ང་ཚོ་སྒྲ་སྒྱུར་བྱས་ནས་ཆོག་ག་ཡོད་རེད། དེ་ལས་བསོད་ནམས་དང་རྡོ་རྗེ་དང་བཀྲ་ཤིས་ཟེར་མིང་བཏགས་ཀྱི་ན་འགྲིག་འདུག་ང་རང་ཚོ་ཨ་རི་སྲིད་འཛིན་རྡོ་རྗེ་ཟེར་ལབ་ཀྱི་ན། ད་ཐོག་མར་ང་ཚོ་སར་དང་སར་གཉིས་འདི་ཕར་མཇུག་སྒྲིལ་ཡ་ཡིན། གསར་དང་སར་ཟེར་དེ་ཁ་སང་རྒན་གསང་བདག་རྡོ་རྗེ་ལགས་ཀྱིས་གསུངས་པ་དེ་གཙོ་བོ་ཁོ་རང་གི་དབུས་གཙང་གི་ཕྱོགས་ནས་སོང་ནས་དེ་ཡིག་བཞག་ནས་གསུངས་འདུག་ཨ། དེ་ཕལ་ཆེར་ཡིན་རྒྱུ་རེད། ད་ལྟ་གངས་རིན་པོ་ཆེ་གིས་སྒྲ་སྔ་བ་དང་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་གསུངས་ནོ་ཇི་ལྟར་བསམ་གི་ཡོད་གསུངས་འདུག་རྟ་ལུང་མ་རེད་ཟེར་ནས། ང་ད་ལྟ་རྟ་ལུང་ཟེར་གྱི་མི་འདུག་དེ། སྒྲ་སྔ་བའི་གསུང་ཕལ་ཆེ་བ་ནང་ལོགས་ལ་གའོ་གསར་གྱི་གསར་ཟེར་བྲིས་ཡོད་རེད། ལོ་གསར་དེ། དེ་ཕལ་ཆེར་རྒན་གསང་བདག་རྡོ་རྗེས་གསུངས་པ་འདི་རེད། ད་དབུས་གཙང་ཕྱོགས་ཀྱི་མཁས་པ་ཚོས་བྲིས་ས་ལ་བལྟས་ཡ་ཡིན་ན་གའོ་གསར་གྱི་གསར་མ་གཏོགས་རག་ཡ་ཁག་པོ་ཡིན་གྱི་རེད་བསམ་གྱི་འདུག་ད་མར་ཁམས་ཕྱོགས་ཀྱི་བླ་མ་འཁྲུངས་ས་དབུས་ལ་ཡིན་ན་ཡང་སྤྱིར་བཏང་མར་ཁམས་ཀྱི་ཕྱོགས་ལ་ཡུན་རིང་ཕེབས་བསྡད་མཁན་དེ་ཚོ་གི་རྣམ་ཐར་ནང་ལོགས་ལ་ཟླ་དང་ཚེས་དྲུག་ལོ་ག་བ་ས་མ་ས་ཤེས་ཡོང་དུས་དེ་འདྲའི་གི་ནང་ལོགས་ལ་ཡང་ལོ་གསར་གསར་གྱི་གསར་བྲིས་ཡས་དེ་འདྲའི་མང་པོ་ཡོད་རེད། བྱས་ཙང་ད་ལྟ་བར་དུ་ཁོ་རང་གཉིས་ག་རེ་བྲིས་པ་ཡིན་ན་གོ་བསྡད་ཀྱི་ཡོད་རེད། ཁྱད་པར་ཟེར་ནས་ང་ཚོ་ཞེ་དྲག་གས་འགྲོ་གི་ཡོད་མ་རེད། དེ་ལས་དེང་སང་ང་ཚོ་ལོ་གསར་གཅིག་གྱུར་འདྲ་བོ་རེད་ན་ཡག་མི་ཡག་ཟེར་བ་ད་དེ་ཚོ་དོན་སྙིང་ཆེ་གལ་ཆེ་བ་རེད་བ། ད་ལྟ་དེ་དག་རྩ་བའི་གོ་ཚིག་ཙམ་པོ་ཅིག་རེད། ད་ལྟ་དེ་ལས་དོན་སྙིང་འདྲ་བོ་གཉིས། རྒྱུ་མཚན་འདྲ་བོ། གནད་འགག་འདྲ་བོ་གཉིས་ང་ཚོ་དགོངས་པ་བཞེས་དགོས་ཡ་རེད་ཡ་བསམ། གཅིག་ག་རེ་ཟེར་ན་རྒན་གསང་བདག་རྡོ་རྗེ་ལགས་ཀྱིས་གསུངས་དེ་དེ། བརྡ་སྤྲོད་རིག་པ་གཅིག་གི་ངོས་ནས་བཤད་ཡ་ཡིན་ན་ཞེ་དྲག་གལ་ཆེན་པོ་ཆགས་ཀྱི་ཡོད་རེད། དུས་རྒྱུན་རིང་པོ་ཞིག་བརྒྱུད་རིམ་རིང་པོ་ཞིག་མར་བརྒྱུད་ཚར་མཁན་ཅིག་ཡིན་ན། ཨ་ནི་དེ་གསར་པ་ཅིག་ཡང་བསྐྱར་གསར་པ་ཅིག་བཟོ་ཡ་མེད་པ། ཡི་གེ་གི་དག་ཆ་ཟེར་དུས་དག་ཆ་མང་པོ་ཅིག་ཁོ་དེ་དག་པ་ཡིན་པའི་རྒྱུ་མཚན་དེ་ལས། ཁོ་རང་བྲིས་ནས་དུས་ཡུན་རིང་པོ་ཞིག་མར་སོང་ཟིན་ནས་གཏིང་ཚུགས་ཟིན་པ་དེ་ལས་ལྷག་པའི་གི་རྒྱུ་མཚན་ཞིག་བཟོ་པ་གང་ཡང་ཡོད་མ་རེད། བརྒྱ་ཆ་འདྲ་བགོས་པ་ཡིན་ན་བརྒྱ་ཆ་70་80་ཅིག་དེ་འདྲའི་རྐྱང་རྐྱང་གིས་དག་མ་དག་དབྱེ་བ་ཕྱེ་དགོས་མ་གཏོགས་གཞན་ང་ཚོ་ལ་རྒྱུ་མཚན་གང་ཡང་ཡོད་མ་རེད། དཔེར་ན་རྐང་པ་ཟེར་ན་ར་ཀ་བཏགས་རྐང་ངའི་རྐང་བྲི་དགོས་ཡ། ཀ་ང་ཡི་ཀང་བྲི་མི་ཆོག་ཡ། ས་ཀ་བཏགས་མིན་པ། བ་ཀ་བཏགས་ད་ཀང་། ག་རེ་བྱས་ན་ར་ཀ་བཏགས་རྐ་ང་ཡི་རྐང་བྲི་དགོས་རེད། ཁོ་གཏིང་ཚུགས་ཟིན་པ་རེད་བ། དེ་ལས་ལྷག་པའི་གི་རྒྱུ་མཚན་གང་ཡང་། དེ་ལས་ཕར་སོང་བ་ཡིན་ན། ང་ཚོ་ལག་པ་ལ་རྐང་པ་ཟེར་ག་རེ་བྱས་མ་ལབ་པ་རེད། རྐང་པ་ལ་ལག་པ་ཟེར་ག་རེ་བྱས་མ་ལབ་པ་རེད། དེ་གི་རྒྱུ་མཚན་ཚང་མ་དེ་དུས་ཡུན་རིང་པོ་ཞིག་མར་བརྒྱུད་ཟིན་པ་དེ། དེ་རེད། ད་བརྡ་སྤྲོད་རིག་པའི་གི་དག་ཆ་གི་འགྲོ་སྟངས་ཀྱི་ནང་ལོགས་ལ་རྒྱུ་མཚན་འདྲ་ཅིག་ཡོད་ན་རྒྱུ་མཚན་ཆེ་ཤོས་དེ་དེ་རེད། དེ་ལྟར་རྒན་གྱིས་གསུང་ཡ་དེ་ཚོ་དེ་དགོངས་པ་བཞེས་དགོས་ཡ་ཞེ་པོ་ཡོད་རེད། གསར་དང་སར་གཅིག་པོ་གི་ཁ་ལ་དེ་རིག་པ་དེ་རྒྱག་ཡ་མ། རིག་པ་ཚང་མ་གཅིག་པ་རེད་བ། དེ་ཁོ་བརྒྱུད་རིམ་ག་ཚད་ཡོད་མེད་དེ་ལ་རག་ལས་ཡོད། ད་བརྒྱུད་རིམ་ཞེ་པོ་ཅིག་བརྒྱུད་སོང་བ་ཡིན་ན། ཨ་ནི་སློབ་དཔོན་ཟམ་གདོང་རིན་པོ་ཆེས་བཀའ་སློབ་ཅིག་གསུངས་ཡོད་རེད། དེ་ཡང་བརྡ་སྤྲོད་རིག་པ་ངོས་ནས་བལྟས་ཡ་ཡིན་ན་ཁོ་གནད་འགག་དང་གནས་ལུགས་ཚང་མ་ཅིག་མགོ་ཚོས་པའི་གི་སྐད་ཆ་རེད། དེར་གོ་རྒྱུ་ཞེ་པོ་ཡོད་རེད། མ་དག་རྒྱུན་འབྱམས་སུ་ཕྱིན་ནས་དག་གི་དག་པ་ཆགས་པ་རེད་གསུངས། དེ་རེད། ཐོག་མའི་མ་དག་པ་ཅིག་བྲིས་ཡོད་པ་ཡིན་ན་ཡང་ལོ་མང་པོ་ཅིག་བྲིས་པ་ཡིན་ན་ཁོ་དག་པ་ཆགས་འགྲོ་གི་ཡོད་རེད། ད་ཡང་ཡང་བསྐྱར་གྱི་བཟོ་བཅོས་བགྱི་བ་ཡིན་ན་དེ་ཡི་མ་དག་པ་ཆགས་ཀྱི་ཡོད་རེད། བཟོ་བཅོས་གསར་པ་ཅིག་མེད་དེ། བྱས་ཙང་བརྡ་སྤྲོད་ཀྱི་འགྲོ་སྟངས་ཟེར་ཡོང་དུས། ཕྲད་དང་རྣམ་དབྱེ་གི་དེ་ཟེར་གི་མེད། ད་གཙོ་བོ་དག་ཆ་གི་འགྲོ་སྟངས་ཅིག་ཡོད་རེད་བ། ཆེ་ས་ནས་ཚིག་གྲུབ་ཀྱི་འགྲོ་སྟངས་ཡང་འབྲེལ་བ་ཡོད་རེད། དེ་ཁོ་བརྒྱུད་རིམ་ཅིག་ག་ཚོད་སོང་ཡོད་མེད། མི་དེ་གི་བསམ་བློ། མི་དེ་གི་སྐད་ཡིག་དེ་གི་ཐོག་ལ་ཕར་ཤ་འཐེན་རུས་འཐེན་རུ་གཅིག་གྱུར་འདྲ་བོ་བྱས་ཚར་ཡོད་ན། ད་དེ་དག་པ་ཡག་ཡ་རེད་མ་གཏོགས་གི་གཞན་དག་པ་ཟེར་ཡ་ཅིག་གནམ་ནས་བབས་ཡོང་ཡ་དང་ས་ནས་ཡར་སྐྱེས་ཡོང་ཡ་དང་ཁོ་རང་གི་ང་དག་པ་ཡིན་ཟེར་ཁ་གྲག་ཡོང་ཡ་དེ་འདྲ་ཡོད་མ་རེད་པ། ད་གནད་འགག་གཉིས་པ་དེ་ད་ལྟ་གསར་དང་སར་གཅིག་པོ་ཁ་ནས་བཤད་པ་ཡིན་ན། དེའི་གི་ཁྱད་པར་ཤོར་དོན་གཅིག་དེ། སྒྲ་གདངས་ཀྱི་ཁ་ནས་ཡོང་གི་འདུག་གངས་ལ་རིན་པོ་ཆེ་གི་གསུང་དུ་ཡང་གསར་ལབ་འདུག་སྔོན་འཇུག་ག་མེད་ན་ཡང་གསར་གི་གསར་ལབ་དུས། ང་ཚོས་ཀྱི་ ཨ་ནི་སྔོན་འཇུག་ག་བརྗེ་བའི་གདངས་ཀྱི་ཏག་ཏག་སླེབས་ཚར་བ་རེད། ས་ལབ་དུས་ཡང་ན་ས་ལ་ར་བཏགས་པ་འདྲ་བོ་ཅིག་ཡང་ན་སྔོན་འཇུག་ག་ཡི་གི་གདངས་ཀྱི་ཐོག་ནས་བཀླགས་པ་འདྲ་བོ་ཅིག་ད་ང་ཚོས་དེ་གོ་གི་ཡོད་རེད། བྱས་ཙང་གདངས་གཉིས་དེ་གཅིག་པ་ཆགས་ཡོང་དུས་སྔོན་འཇུག་ག་ཡོད་པ་དེ་བསྡད་པ་འདྲ་བོ་ཅིག་ཁོ་མིག་ལ་གོམས་མ་གོམས་དང་གདངས་ལ་ཁྱད་པར་མེད་པ་ཡིན་ཙང་ཨ་ནི་གང་ལ་གོམས་པ་དེ་བསྡད་པ་དང་གང་མ་གོམས་དེ་སྟེང་མཚུངས་ནས་དག་པ་ཆགས་འགྲོ་གི་རེད་ཟེར་སྟེར་བ། ང་ཚོ་འདྲ་བོ་ཅིག་ཡིན་ན་དེ་གཉིས་ཀྱི་གདངས་དེ་རྦད་དེ་ལོགས་ཀ་ཆགས་ཡོང་གི། ས་ར་ཡ་སར་ལབ་དགོས་རེད་མ་གཏོགས་སར་ལབ་གི་མ་རེད་བ། ཨ་ལ་ས་ལབ་དེ་དེ་གི་ཨ་ནི་ས་ལ་ར་བཏགས་རྒྱབ་ཡོང་དུས་ཕལ་ཆེར་ད་ཀྲོང་ཟེར་ཡ་དེ་དེ་ཉེ་བ་ཡོང་གི་རེད། ས་ར་བཏགས་སྲ་ཞབས་ཀྱུ་སྲུ་ང་ཞབས་ཀྱུ་སྲུང་དང་ཀྲོང་ཟེར་ཡ་དེ་གཉིས་ཀྱི་ཡོང་སྟངས་ཀྱི་འབྱུང་ཁུངས་འདྲ་བོ་དེ་དང་པོ་ས་ཁོ་རང་ལ་གདངས་ལབ་སྟངས་དེ་རེད་འདུག་བ། ས་ལ་ས་གཅིག་པོ་ལབ་ནས་ར་བཏགས་ལ་གཞི་ནས་ས་ལབ་གི་ཡོད་ན། ད་ཞབས་ཀྱུ་བརྒྱབ་ནས་སྲུང་རེད། ས་ཁོ་རང་ལ་དང་པོ་ཉིད་ནས་ས་ལབ་གི་ཡོད་ན། ར་བཏགས་དེ་ཞབས་ཀྱུ་བརྒྱབ་འོང་དུས་ཀྲོང་ཆགས་འགྲོ་གི་འདུག་བ། ད་ལྟ་རིན་པོ་ཆེ་གིས་ས་ལབ་སྟངས་དེ་ཡང་ས་རེད་ཤག་ས་ལ་ས་གསུངས་འདུག་བ། ས་ཁོ་རང་ལ་ས་ལབ་ཚར་དུས་སྔོན་འཇུག་ག་ཡོད་ན་མེད་ན་གདངས་གཅིག་པ་ཆགས་ཀྱི་ཡོད་རེད། ད་ཡི་གེ་བྲི་དུས་ཕ་ག་བར་ཅིག་མཐོང་ཡ་ཡོད་རེད་མི་ཚེ་ཨ་མཆོག་ངོས་ཟིན་ཡ་ཡོད་མ་རེད། སྔོན་མ་ཁ་ཤས་ཀྱིས་ལབ་གི་འདུག་ས་ལ་ས་ལབ་ཡ་དེ། མར་ཁམས་དང་དེ་འདྲ་གི་ས་ཁུལ་ཁ་ཤས་ནས་ས་ལ་ས་ལབ་ཡོང་མཁན་དེ་འདྲ་ཡོང་གི་འདུག་བ། ས་ལ་ས་ལབ་གི་རེད། ག་ལ་འག་ལབ་ཡོང་གི་རེད། དེ་ཚོ་དེ་གནའ་སྔ་མོ་ཡིན་ན་དེ་འདྲ་ཡོད་ས་མ་རེད། སྔར་བཀླག་དེབ་དེ་ཚོ་ལ་བལྟས་ཡ་ཡིན་ན། གསུམ་པ་ཡི་གུ་བཞིན་དུ་བཀླག་ཟེར་ཡོང་དུས་སྔགས་ཀྱི་ནང་ལོགས་ལ་ག་བ་ད་དེ་ཚོ་སླེབས་ཡོང་བ་ཡིན་ན། ཁོ་སྔགས་ཡིག་དེ་ཀློག་སྟངས་ཀྱི་ཀློག་དགོས་ཡིན་ཙང་། སྔོན་འཇུག་མེད་པ་ཡིན་ན་ཡང་སྔོན་འཇུག་འ་ཡོད་པ་ནང་བཞིན་གྱི་ཀློག་ཤོག་ཟེར། ག་བ་ད་ཙ་དེ་གི་ལ་སྔོན་འཇུག་འ་ཡོད་པ་དང་མེད་པའི་གདངས་དེ་ལ་ཁྱད་པར་ཡོད་པའི་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། ད་ད་ལྟ་ཞེ་པོ་འདྲིས་སོང་བ་ཁོ་རང་ཚོ་ཡོད་ཟེར་གྱི་ཡོད་རྒྱུ་རེད་དེ། ད་ལྟ་ང་ཚོ་བཙན་བྱོལ་ནང་ལོགས་ཀྱི་སློབ་གྲྭ་དེ་ཚོ་དང་། ཨ་ནི་དབུས་པའི་མི་བཅས་ཀྱིས་ཀློག་པ་ཡིན་ན་ངག་གི་ཨ་མཆོག་ཡིན་ན་དེ་ཁྱད་པར་ཤེས་ཐུབ་ཡོད་མ་རེད། སྔོན་འཇུག་འ་ཡོད་ན་མེད་ན་གཅིག་པ་གཅིག་རྐྱང་། ད་དེ་གཞུག་ལ་ག་དེ་འག་ཟེར་ཀློག་དགོས་ཡ་དེ་ས་ལ་ས་ཟེར་ཀློག་དགོས་ཡ་དེ་ག་འདྲས་ཆགས་པ་རེད་ཟེར་ཡོང་དུས། ད་རྒྱ་སྐད་ཀྱི་ཤན་ཞུགས་པ་མེད་འགྲོ་ཟེར་མཁན་དེ་འདྲ་ཡོང་གི་ཡོད་རེད། མཚམས་མཚམས་ལ་ཡོང་སྲིད་ཡོད་རྒྱུ་རེད་བསམ་གྱི་འདུག་སྐད་གདངས་གཅིག་གིས་གཅིག་ལ་ཤན་ཞུགས་ནས་འདྲ་བོ་འདྲ་བོ་སྒྲ་འདྲ་བོ་དེ་ཚོ། སྒྲ་སྦྱོར་བྱེད་པའི་བརྒྱུད་རིམ་ནང་ལོགས་ལ་མང་པོ་བེད་སྤྱོད་བཏང་འོང་དུས་གཅིག་པ་འདྲ་བོ་གོ་ཡོང་ཡ། གང་ཚང་རེ་གཅིག་པ་འདྲ་བོ་ཆགས་འགྲོ་ཡ། དཔེར་ན་ང་ཚོ་གི་བ་ཡ་གི་བཞི་གྲངས་ཀ་བརྒྱབ་དུས་གསུམ་བཞི་ཟེར་གྱི་ཡོད་རེད་བ། གསུམ་བཞི་ཟེར་ཡ་དེ་རྒྱ་མི་གི་一二三四ཟེར་གྱི་ཡོད་རེད། 四དང་བཞི་གཉིས་ཀྱི་དོན་དག་གཅིག་པ་རེད། ཁོ་སྒྲ་ཏོག་ཙམ་འདྲ་བོ་ཡོད་དུས་གང་ཚང་རེད་དུས་བོད་པ་དེ་ཚོ་གི་བོད་སྐད་ཀྱི་བོད་ཡིག་ནང་བརྩི་འོང་དུས་གཅིག་གཉིས་གསུམ་四ཟེར་ནས། 四གི་རྒྱ་གི་སྒྲ་གདངས་དེ་འཁྱེར་ཡོང་ནས། ཨང་ཀི་གྲངས་ཀ་བརྩི་ཡོང་མཁན་དེ་མང་པོ་ཤོར་འདུག་དེ་ནས་གསུམ་དེ་རྒྱ་གི་三ཟེར་དེ་དང་སྒྲ་གཅིག་པ་འདྲ་བོ་ལབ་ཡོང་གི་རེད། སྤྱིར་བཏང་ནས་ང་ཚོས་གསུམ་ཟེར་རྒྱ་གི་三། བཞི་ལ་四འདྲ་ཟེར་འདྲ་བོ་འདྲ་བོ་གཅིག་ཡོད་རེད་བ། ཡིན་ན་ཡང་རྦད་དེ་སྒྲ་གདངས་ཁྱད་པར་ཡོད་རེད་བ། གང་ཚང་རེད་དེ་གཅིག་པ་ཆགས་ཡོང་རེད་བ། དོན་དག་གཅིག་པ་ཡིན་ཙང་དེ་ད་མི་མ་འདྲ་བ་གཉིས་ཀྱི་ལུང་པ་མ་འདྲ་བ་གཉིས་ཀྱི་ལབ་པའི་བཟོ་ནས་གཅིག་ཐོག་ནས་དེ་གཅིག་གིས་གཅིག་ལ་ཤུགས་རྐྱེན་ཐེབས་ཡོང་། ད་དེ་འདྲ་གསུང་མཁན་ཁ་ཤས་འདུག་ངས་གཅིག་བྱས་ན་དེ་གའི་རྒྱུ་མཚན་ཡོད་ན་ཅི་ཤེས་བསམ་གི་རེད། ད་དེ་འདྲའི་དེ་དགོངས་པ་བཞེས་ས་འདྲ་བོ་ཅིག་ཡིན། དེ་ནས་གང་ལྟར་ལ་བརྡ་སྤྲོད་སྐོར་ལ་མང་པོ་ཅིག་བཏང་རྒྱུ་འདུག་ག་རེ་ཟེར་དག་ཡིག་དང་དེ་འདྲའི་སྐོར་ལ་ཡུལ་སྐད་སྐོར་ལ། ད་ལུང་པ་སོ་སོ་ལ་ད་ཡུལ་སྐད་ཐུན་མོང་མ་ཡིན་པ་ཡོད་བསྡད་པ་རེད། འདི་ཚོ་ང་ཚོས་དེང་སང་རྩོམ་ཡིག་བྲིས་ནས་བེད་སྤྱོད་བཏང་བ་ཡིན་ན་འཚམ་པོ་རང་ཡོད་ཀྱི་མ་རེད། ཡིག་ཐོག་འདྲ་བོ་ཅིག་ལ་ཡོད་བསྡད་པ་ཡིན་ན་ཁོ་ལྷག་བསྡད་པ་ཡིན་ན་དེ་ཡག་པ་བརྩི་གི་ཡོད། ང་ཚོ་ཕྱེད་ཀ་མ་ལོག་ཏུ་དེ་གི་ཡ་ཉར་བསྡད་ཡོད་རེད་བ། དེ་ཚ་ཁོ་དེ་འདྲས་མ་རེད་དེ། གནའ་སྔ་མོ་གི་ང་ཚོ་བེད་སྤྱོད་ཡུན་རིང་བཏང་ཚར་བ་ཅིག་ཡིན་དུས། ཆུང་ས་ཅིག་ནས་བཤད་པ་ཡིན་ན། མ་འོངས་པ་ང་ཚོ་ལོ་སྟོང་ཕྲག་ཁྲི་ཕྲག་གི་སྔོན་གྱི་ཡིག་ཆ་རྙིང་པ་འདྲ་བོ་རྡོ་རིང་གི་ཡི་གེ་འདྲ་བོ་མཐོང་བ་ཡིན་ན། གོ་བ་མི་ལོན་མཁན་ཐ་སྙད་དེ་འདྲ་འདུག་ན། དེ་ཚོ་གི་ཕན་ཐོགས་ཡོད། ད་ལྟ་གི་ཐ་སྙད་རྙིང་པ་ཡོད་མཁན་དེ་གི་ཚང་མ་ནུབ་སོང་བ་ཡིན་ན། གཞུག་མ་ལོ་སྟོང་ཕྲག་སྔོན་གྱི་ཡི་གེ་རྙིང་པ་འདྲ་ཅིག་མཐོང་བ་ཡིན་ན་དེ་གོ་བ་མི་ལོན། དེ་ག་རེ་ལབ་དགོས་ཡོད་ཧ་མ་གོ་ཡ་དེ་འདྲ་ཆགས་འགྲོ་གི་རེད་བ། དེ་ལྟར་དེ་སོ་སོའི་ཕ་ཡུལ་གྱི་ལུང་པའི་སྐད་དེ་སོ་སོའི་ཕ་ཡུལ་གྱི་བྲིས་ནས་ཉར་བསྡད་པ་ཡིན་ན་ངས་བལྟས་ན་ཡག་པོ་འདུག་བསམ་གྱི་འདུག་དེ་རྗེས་ནས་རྣམ་པ་ཚོས་ཨ་མགོ་དང་མ་མགོ་གཉིས་སྐོར་དེ། དགེ་གསང་བདག་རྡོ་རྗེ་གིས་དེ་ནས་མར་མང་པོ་ཅིག་གསུངས་འདུག་དེ་དང་འབྲེལ་ནས་དགོངས་ཚུལ་དེ་འདྲ་གསུང་ཡ་ཡོད་ན་གསུང་རོགས་གྱིས།